འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་འདུག་ཟེར་ཙམ་པ། ད་ཡུ་རོབ་ནང་ལོགས་ནས་ད་གནད་དོན་ཆེན་པོ་འདྲ་ཞིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་། དེ་ནས་ཡུ་ཁུ་རེན་ར་ཤི་ཡ། ད་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཆེ་ཁག་འགའ་འདུག་དེ་ཡིན་ཙམ་པ་ད་དེ་འདྲ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6པའི་གི་ཚེས་པ་20དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་ནི་གོང་ཞུས་ལྟར་ད་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འབྲེལ་བ་རེད། ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་འབྲེལ་བ་གི་གནས་ཚུལ་གལ་ཆེན་འགའ་ཐོན་ཏེ་འདུག་དེ་ཡིན་ཙམ་པ་ད་གནས་ཚུལ་དེ་ཚོ་མར་དབྱེ་ཞིབ་བྱས་པ་ཡིན་ན་གཙོ་བོ་གསུམ་འདྲ་ལ་དབྱེ་ཆོག་ཆོག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་ད་དང་པོ་དེ་ཅི་རེད་ཟེར་ཙམ་པ། དང་པོ་དེ་འདྲ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་གནས་ཚུལ་གསར་ཤོས་ཅིག་སྤེལ་བ་ལ་ལྟ་བ་ཡིན་ན། ཁོ་རང་གིས་བཤད་རྒྱུ་དེ་ཅི་བཤད་འདུག་ཟེར་ཙམ་པ། ད་ཁ་སང་དེ་རིང་ནང་ལོགས་ལ་ཨ་ནི་ཅིག་ར་ཤི་ཡ་གི་ཐོག་ལ་ཡུ་ཁུ་རེན་གྱི་དྲག་རྒོལ་དྲག་དམག་བྱས་ཚུལ། ལྷག་པར་དུ་ད་ཁ་སང་སོང་གནས་ཚུལ་ཁྱབ་ཆེ་ཤོས་ཅིག་འགྲོ་བསྡད་ཡ་དེ་ཅི་རེད་ཟེར་ཙམ་པ། ད་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཅིག་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལོགས་ལ་ད་དེ་སྔོན་བྱུང་མ་མྱོང་བ་གི་དྲག་རྒོལ་ཆེས་ཆེ་ཤོས་ཅིག་ཐད་ཀར་ཨ་ནི་ས་ཐོག་ལ་བརྒྱབ་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་དེ་འདྲ་ཡིན་ན་གཙོ་བོ་དེ་ར་ཤི་ཡ་གི་སྣུམ་གྱི་བཟོ་གྲྭ་དང་ལྟེ་གནས་དེ་འདྲ་ལ་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་ནས་ད་ལྟ་ཛེ་ལན་སི་ཀི་གིས་གནས་ཚུལ་གསར་ཤོས་སྤེལ་བ་ལ་ལྟ་བ་ཡིན་ན། ད་རེས་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། ད་ཁོ་གཉིས་བར་ལ་དམག་འཁྲུག་ལངས་ནས་ལོ་ལྔ་པ་དེ་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེའི་གི་ཁྲོད་ནས་རྒྱང་ཐག་ཆེས་རིང་ཤོས་ནང་ནས་རིང་ཤོས་ཀྱི་ད་རེས་ཨ་ནི་ཅིག་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་ད་དེ་ཅི་རེད་འདུག་ཟེར་ཙམ་པ། ཨ་ནི་ཡུ་ཁུ་རེན་གྱི་ས་མཚམས་ནས་ཨ་ནི་ཁོ་རང་ཚོ་གི་དྲག་རྒོལ་བྱས་ནས། གཙོ་བོ་དེ་འདྲ་ཡིན་ན་ད་ཅི་ཟེར་དགོས་རེད། ཅིག་འཕུར་གྲུ་གི་དྲག་རྒོལ། ཡང་ན་འབར་མདེལ་གྱི་དྲག་རྒོལ། ད་དེ་འདྲ་ཅིག་ཡིན་པའི་བཤད་བསྡད་ཀྱི་འདུག་དེ་ད་ལྟ་གསལ་པོ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། མདོར་བསྡུས་པ་ཡིན་ན་གནམ་དམག་གི་དྲག་རྒོལ་བྱས་ནས། གནམ་དམག་གི་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་ས་མཚམས་ནས་དྲག་རྒོལ་བྱས་ཡོང་དུས། དེ་ནས་ཡུ་ཁུ་རེན་གྱི་ས་ཆ་གི་རྒྱང་ཐག་གི་ཐོག་ནས་བཤད་ཡོང་དུས། ད་ལྟ་ཡུ་ཁུ་རེན་གྱི་ས་མཚམས་ནས་བརྒྱབ་ཡོང་དུས་ར་ཤི་ཡ་གི་ས་ཆ་ནང་ལོགས་བརྒྱབ་ནས། ས་ཆ་ནང་ལོགས་ལ་རྒྱང་ཐག་དེ་ཅི་ཟེར་རེད་འདུག་ཟེར་ཙམ་པ། རྒྱང་ཐག་སྤྱི་ལེ་2000ཐམ་པ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་གཙོ་བོ་ར་ཤི་ཡ་གི་བཀའ་བཅད་པའི་གི་སྣུམ་གྱི་བཟོ་གྲྭ་དེ་འདྲ་ཅིག་ལ་ཁོ་གི་དྲག་རྒོལ་བྱས་ཚུལ་དེ་འདྲ་བཤད་ཤག་སྣུམ་གྱི་བཟོ་གྲྭ་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན་ར་ཤི་ཡ་གི་ས་ཁུལ་དེ་འདྲ་ཡིན་ན། ས་ཁུལ་དེ་གི་མིང་ལ་ཊི་ཡུ་མེན་རི་ཇན་ལབ་ཡ། ད་གང་ལྟར་འདིའི་ནང་ལོགས་ལ་ཡོད་པའི་གི་སྣུམ་གྱི་བཟོ་གྲྭ་ཧ་ཅང་གལ་ཆེན་ཅིག་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ས་ཁུལ་འདི་འདྲ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་ས་མཚམས་ནས་བརྩིས་པ་ཡིན་ན་སྤྱི་ལེ་2000ཙམ་གྱི་རྒྱང་ཐག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་སྤྱི་ལེ་2000ཙམ་གྱི་རྒྱང་ཐག་ཟེར་དུས་ཙམ་པ། ད་ཁོ་གཉིས་བར་ལ་དམག་འཁྲུག་བརྒྱབ་ནས་བཟུང་རྒྱང་ཐག་ཆེས་རིང་ཤོས་ལ་དྲག་རྒོལ་བྱས་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། དེ་ཡིན་ཙམ་པ་འདི་གིས་ག་རེ་མཚོན་ཐུབ་རེད་ཟེར་ན། ད་ལྟ་ཡུ་ཁུ་རེན་གྱི་མཚོན་ཆ་གི་ནུས་པ་དེ་འདྲ་ཡིན་ན་སྔོན་དང་མ་འདྲ་བ་གི་ཧ་ལས་པ་གི་ཆེ་ཤོས་སོང་བ་དེ་གནས་ཚུལ་གསལ་པོ་ཅིག་རང་བཞིན་གྱིས་ཐོན་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དང་འབྲེལ་བའི་ཁོ་གི་བཤད་རྒྱུ་ལ་ལྟ་བ་ཡིན་ན། ཨ་ནི་ཅིག་ད་རེས་ཀྱི་དྲག་རྒོལ་དེ་ཧ་ཅང་གི་ལན་སློང་བྱུང་ཡོད་ཚུལ་དེ་འདྲ་ཅིག་བཤད་ཤག་དཔེ་འདྲ་ཆ་བཞག་ན་ཁོ་གི་བཤད་པ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་རེས་ཁོ་རང་ཚོ་གི་དྲག་རྒོལ་དེ་འདྲ་ཡིན་ན་ཧ་ལས་པ་གི་ནུས་པ་ལྡན་པའི་གི་གཏོར་རྒོལ་ཚབས་ཆེན་བཏང་ཡོད་པ་ཟེར་ནས་གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་དང་མཉམ་དུ། ད་རེས་ཀྱི་དྲག་རྒོལ་འདི་གཙོ་བོ་འགན་འཁུར་མཁན་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་དམིགས་བསལ་གྱི་ད་དམག་དཔུང་དེ་འདྲ། Special Operation Force ལབ་ཡ་འདི་འདྲ་ཅིག་ཡོད་ས་རེད། ད་དེའི་གི་སྣེ་ཁྲིད་ནས་ཡོད་དེ་འདི་ཚོ་ལ་ཡིན་ན་ཁོ་གི་དམིགས་བསལ་གྱི་རྗེས་སུ་ཡི་རང་ད་རེས་ཀྱི་གཏོར་རྒོལ་དྲག་དམག་གཏོང་ཐུབ་རྒྱུ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ན་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན། ཡུ་ཁུ་རེན་གྱི་དྲག་རྒོལ་འདི་འདྲ་བྱས་ནས་དྲག་རྒོལ་ཕལ་ཆེ་བ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཀྱི་དམག་སྟོབས་ཚུལ་བཤད་བཞག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་གནས་ཚུལ་གཉིས་པ་དེ་ཅི་རེད་ཟེར་ཙམ་པ། གནས་ཚུལ་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཛེ་ལན་སི་ཀི་གིས་ད་ཅིག་ཡུ་ཁུ་རེན་གྱི་མི་མང་དེ་ཚོ་ལ་ཧ་ཅང་གི་ཉེན་བརྡ་ཆེན་པོ་ཞིག་བཏང་ཡོད་པའི་གི་གནས་ཚུལ་འདུག་ཉེན་བརྡ་དེ་ཅི་བཏང་འདུག་ཟེར་ཙམ་པ། ད་ད་ལྟ་ཡུ་ཁུ་རེན་གྱི་གསང་བའི་ལས་ཁུངས་དེ་ཚོ་གི་ཡིན་ན་ད་ཧ་ཅང་གི་སྤྱང་གྲུང་དོད་པོ་གི་ཐོག་ནས་ར་ཤི་ཡ་གི་བྱེད་ལུགས་བྱེད་སྟངས་དེ་ཚོ་གི་གསང་བའི་གི་གནད་དོན་དང་འབྲེལ་བའི་ཐོག་ནས་དཔྱད་ཞིབ་བྱས་བསྡད་དུས། ད་ཁོ་རང་ཚོ་གི་གནས་ཚུལ་གསར་པ་རྙེད་པ་དེ་ཅི་རེད་ཟེར་ཙམ་པ། ད་སང་ཉིན་གནངས་ཉིན། ཡང་ན་ཉིན་ཅི་ཟེར་དགོས་རེད། ཅིག་ཉི་མ་མང་པོ་མ་འགྲོ་བའི་གི་ནང་ཁུལ་ལ་ཨ་ནི་ཡུ་ཁུ་རེན་གྱི་ཐོག་ལ་ཧ་ཅང་ཧ་ཅང་གི་ཚབས་ཆེ་བའི་གི་དྲག་རྒོལ་དྲག་དམག་ཅིག་ཨ་ནི་ཅིག་ར་ཤི་ཡ་གིས་བྱེད་ཡ་ལ་གྲ་སྒྲིག་ཡོད་པ་དེ་འདྲ་ཅིག་ཉེན་བརྡ་བཏང་ཤག་དེ་ཡོད་དུས་ཙམ་པ་ཨ་ནི་ད་ལྟ་ནས་ཡུ་ཁུ་རེན་གྱི་མི་མང་དེ་ཚོ་རང་ཉིད་སོ་སོ་གི་སྲོག་སྐྱོབ་ཡག་གི་ཆེད་དུ་ཨ་ནི་ཅིག་ཅི་ཟེར་དགོས་རེད། ཅིག་གང་དྲག་ཅི་དྲག་གི་ཐོག་ནས་ཉེན་གཡོལ་བྱེད་དགོས་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་ད་དྲག་རྒོལ་ཆེས་ཆེ་ཤོས་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ལེ་རེད། དེ་དྲག་རྒོལ་འདི་གི་འོག་ནས་ཡིན་ན་ད་གཏོར་རྒོལ་ཧ་ཅང་གི་ཚབས་ཆེན་གཏོང་བ་དེ་འདྲ་ཞིག་རེད། དེ་ཡིན་ཙམ་པ་ཨ་ནི་ཝ་ལ་ཏི་མེ་ཕུ་ཊིན་གི་ཡིན་ན་ཨ་ནི་ཅིག་ཅི་ཟེར་དགོས་རེད། ཡུ་ཁུ་རེན་གི་ཐོག་ལ་དགྲ་ལན་སྤྲང་མོ་ལེན་རྒྱུ་གི་དེ་འདྲ་གི་ཉེན་བརྡ་སྤྲང་མོ་ཅིག་གཏོང་ཡོད་དུས། ད་དེའི་སྔར་དང་མ་འདྲ་བ་གི་དྲག་རྒོལ་ཧ་ཅང་གི་ཚབས་ཆེན་ཅིག་ཡོང་རྒྱུ་ལ་ཨ་ནི་ཅིག་ཡུ་ཁུ་རེན་སྲིད་འཛིན་གི་ཛེ་ལན་སི་ཀི་གི་ཁོ་རང་གི་མི་མང་ཚོ་ལ་ད་ཉེན་བརྡ་དང་ད་ཅི་ཟེར་དགོས་རེད། ཅིག་གོ་བའི་བྱེད་དགོས་རྒྱུ་ལས་དམིགས་བསལ་གི་ད་གནས་ཚུལ་དེ་འདྲ་བཤད་པ་ཟེར་དགོས་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་ནས་དེའི་གི་ཐོག་ནས་བལྟས་པ་ཡིན་ན་ད་ཁོ་གཉིས་བར་གྱི་དམག་འཁྲུག་འདི་ཨ་ནི་ཅིག་ཇེ་ངན་དང་ཇེ་སྡུག་མ་གཏོགས་པའི་གི་ཨ་ནི་ཅིག་གྲོས་མོལ་དང་ཅིག་དམག་འཁྲུག་མཚམས་འཇོག་གི་རེ་བ་ད་ལྟ་གི་གནས་བབ་ལྟ་བ་ཡིན་ན་ཧ་ལམ་མེད་པའི་གི་གནས་ཚུལ་འདྲ་ཅིག་ཆགས་བསྡད་པ་ཟེར་དགོས་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་གནས་ཚུལ་གསུམ་པ་དེ་ཅི་རེད་ཟེར་ཙམ་པ། གནས་ཚུལ་གསུམ་པ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་གི་ཨ་ནི་ཅིག་ཤར་དུ་ད་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་ལ་ཨ་ནི་ཅིག་ཆ་ཚང་བའི་གི་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཚོགས་མི་ནང་ལོགས་ཞུགས་རྒྱུ་ཨ་ནི་ཅིག་ཁོ་རང་ཚོ་གི་མུ་མཐུད་ནས་ཤུགས་རྒྱག་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་ཡིན་པ་ཡིན་ནའི་ད་དེའི་ལ་ཨ་ནི་ད་ལྟ་འཇར་མ་ནི་གི་དམིགས་བསལ་གི་ཆན་སི་ལར་ལོ་ཡ་མར་ཛི་ལོ་ཡ་འདིའི་གི་སྐད་ཆ་བཤད་པ་ཅིག་ནང་ལོགས་རེད། ད་གནས་ཚུལ་ཅིག་ཐོན་རྒྱུ་དེ་ཅི་རེད་ཟེར་ཙམ་པ། ད་ད་ལྟ་དམག་འཁྲུག་འགྲོ་བཞིན་པའི་འདི་རིགས་ཀྱི་སྒང་ལ་ཨ་ནི་ཡུ་ཁུ་རེན་དེ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཚོགས་མི་ཆ་ཚང་བ་བྱེད་རྒྱུ་ཟེར་རྒྱུ་རེད་བ། ད་དེ་འདྲས་ཡོང་རྒྱུ་དེ་ཡོང་མི་སྲིད་པའི་གི་གནད་དོན་ཅིག་ཡིན་ཚུལ། ཡིན་པ་ཡིན་ནའི་ཨ་ནི་ད་ལྟ་ཨ་ནི་ཅིག་ཡུ་ཁུ་རེན་དེ་ཅི་ཟེར་དགོས་རེད། ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ད་དམིགས་བསལ་གྱི་ཚོགས་མི་ཡང་ན་ཅི་ཟེར་དགོས་རེད། ཅིག་འབྲེལ་བ་ཡོད་མཁན་གྱི་ཚོགས་མི་ཟེར་རྒྱུ་རེད་བ། ད་དབྱིན་ཇིའི་ནང་ལ་ལབ་པ་ཡིན་ན་ associate membership ལབ་ནས་དེ་ལབ་དུས་ཙམ་པ་ད་འབྲེལ་ཡོད་ཀྱི་ཚོགས་མི་ལབ་ཡ་རྒྱུ་རེད་བ། ཚོགས་མི་རང་ཐད་ཀར་དེ་འདྲ་མ་ཡིན་པར་འབྲེལ་བ་ཡོད་པ་ཅིག་ཚོགས་པ་དེ་དང་ཟེར་ཡ་རྒྱུ་རེད་བ། ད་གང་ལྟར་དེ་འདྲ་བྱེད་ཆོག་གི་རེད་ཟེར་ནས། ད་དེ་འདྲ་བྱེད་ཆོག་པ་དང་འདི་བྱས་པ་ཡིན་ན་དགེ་མཚན་ཧ་ཅང་ཆེན་པོ་ཡོད་ཚུལ་རེད་མ་གཏོགས། ད་ལྟ་དམག་འཁྲུག་འདི་འདྲ་གི་ཁྲོད་ནས་ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཆ་ཚང་བའི་གི་ full membership ལབ་ཡ་རྒྱུ་རེད་བ། ད་ཚོགས་མི་གཙང་མ་གཙང་རྐྱང་བྱེད་རྒྱུ་དེ་ཨ་ནི་ད་ལྟ་གི་དམག་འཁྲུག་ཁྲོད་ནས་ཨ་ནི་ཅིག་ཡོང་མི་སྲིད་པའི་གི་གནད་དོན་ཡིན་ཚུལ་གང་ལྟར་དེ་འདྲས་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ཡུ་ཁུ་རེན་ཨ་ནི་ཅི་ཟེར་དགོས་རེད། ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཚོགས་མི་ཆ་ཚང་བ་བྱེད་ཐུབ་རྒྱུ་འདི་དང་འབྲེལ་བའི་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་ལ་ཡོད། ཡུ་རོབ་མཐུན་ཚོགས་ཀྱི་ནང་ལོགས་ལ་ཡོད་པའི་གི་ཚོགས་མི་དེ་ཚོ་གི་བར་ལ་འགལ་ཟླ་ཧ་ཅང་ཆེན་པོ་ཆགས་བསྡད་ཡོད། འགའ་ད་མང་པོ་གིས་ཡིན་ན་བྱེད་དགོས་རེད་ཟེར་ཡ། བརྩི་དགོས་རེད་ཟེར་ཡ། ད་མང་པོ་གིས་ཡིན་ན་བརྩི་རྒྱུ་ཡོད་མ་རེད་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་གླེང་སློང་ཧ་ཅང་ཆེན་པོ་ཆགས་བསྡད་པ་ཅིག་རེད་ནི་ལས་རེད། དེ་དེ་འདྲ་ཡིན་ན་ད་རུང་དེ་བཞིན་གི་ཅིག་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་མ་ཡིན་པ་གི་གཞན་པ་འདི་གི་ཁྲོད་ནས་གནད་དོན་གལ་ཆེ་ཤོས་མཐོང་ཐུབ་རྒྱུ་ཅིག་དེ་ཅི་རེད་ཟེར་ཙམ་པ། ད་རྣམ་པ་སྤྱི་ཚོགས་ཀྱི་དྲན་པ་གསོ་གི་ཡོད་ན། སྔོན་མ་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་ཨ་ནི་ཅིག་ད་ཁོ་གཉིས་བར་དུ་བར་འདུམ་བྱེད་ཐབས་བྱས་ནས། དེ་ནས་ཐབས་བརྒྱ་ཇུས་སྟོང་མང་པོ་བྱས། ཐ་ན་ཁོ་རང་པུ་ཏིན་སྐོར་ཨ་ལ་སི་ཀ་ནང་ཐུག་ནས་ཨ་ནི་དམག་འཁྲུག་དེ་མཇུག་སྒྲིལ་ཐབས་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་རེད་རེད། ཡིན་པ་ཡིན་ནའི་ད་མཐའ་མ་དེ་དམག་འཁྲུག་དེ་མཇུག་སྒྲིལ་རྒྱུ་ལ་ཨ་ནི་ཅིག་ཕན་ནུས་ལྡན་པའི་གི་ཨ་ནི་ཅིག་མཇུག་འབྲས་དེ་འདྲའི་ཨ་མི་རི་ཀ་གིས་གང་ཡང་ཅིག་བཟོ་མ་ཐུབ་པ་དེས་ཨ་ནི་དེ་རིང་ཁ་སང་ཁོ་གཉིས་བར་གྱི་དམག་འཁྲུག་ཛ་དྲག་ཇེ་ཆེར་འགྲོ་བཞིན་པ་འདི་གི་ཐོག་ནས་ཤེས་ཐུབ་རྒྱུ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་ནོ་ལེ་རེད། ད་སྐབས་དེ་དུས་ཨ་ནི་ཐབས་བརྒྱ་ཇུས་སྟོང་བྱས་ནས་ཐ་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་བློས་གཏོང་མང་པོ་ཞེ་པོ་ཅིག་བྱས། བློས་གཏོང་ནང་ལོགས་ནས་བློས་གཏོང་ཆེ་ཤོས་ཤོས་ཅིག་འདྲ་ཡིན་ན། ཁོ་རང་ཚོ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་ལ་ཚོགས་མི་མི་ཞུགས་རྒྱུ་འདི་ཕྱིར་འཐེན་བྱས་པའི་གི་དེ་འདྲའི་གི་ཁོ་རང་ཚོ་ཁས་ལེན་བྱས་ཡོད་པའི་གི་གནས་ཚུལ་ཡོད་ལེ་རེད། སྔོན་མ་དེ་འདྲའི་ཡན་ཆོད་བྱས་ནས་ཨ་ནི་ར་ཤི་ཡ་ཨ་ནི་ཅིག་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་གྲོས་མོལ་བྱེད་རྒྱུ་བྱས་ཡོང་དུས། དེའི་གི་རྗེས་ལ་ར་ཤི་ཡ་ལ་ཅི་ཙམ་ཅིག་སྤྲད་པ་ཡིན་ན་དེ་ཙམ་ཅིག་དགོས་པའི་གི་རྣམ་པ་སྟོན་ནས། མཐའ་མ་དེ་ལ་ད་ཞི་འགྲིག་རྩ་བ་ཉིད་ནས་བྱེད་རོགས་མ་བྱས་པར་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་ཨ་ནི་ཅིག་རྩ་བ་ཉིད་ནས་ཕན་ནུས་ལྡན་པའི་གི་གནད་དོན་དེ་འདྲ་ར་ཤི་ཡ་གི་ཐག་གཅོད་ཡོད་མ་རེད། དེ་ནས་ད་ལོ་ཡིན་ན་ད་ཛེ་ལན་སི་ཀི་གིས་མུ་མཐུད་ནས་ཨ་ནི་ཅིག་པུ་ཏིན་མཉམ་དུ་ཐུག་ནས་གདོང་དང་གདོང་ཐུག་ནས་ཅིག་སྐད་ཆ་བཤད་ནས། དེ་ནས་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་ཁོ་རང་གི་གྲོས་འཆར་བཏོན་ཡོད་པ་ཡིན། བཏོན་ཡོད་པ་འདི་ལ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གཙོས་ཀྱི་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་འགོ་ཁྲིད་ཚོ་གིས་རྒྱབ་སྐྱོར་ཧ་ཅང་ཚད་མཐོ་པོ་ཐོབ་ཡོད་པ་ཡིན་ན་ཀྱང་། ཨ་ནི་ཅིག་པུ་ཏིན་གྱིས་རྩ་བ་ཉིད་ནས་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་ལས་ལྡོག་སྟེ་ཡུ་ཁུ་རེན་ལ་སྐྱོན་བརྗོད་བྱེད་རྒྱུ་དང་། སྡིགས་ར་སྐུལ་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཆགས་བསྡད་པའི་གི་དེ་འདྲ་གི་རེད་བསྡད་པ་མ་ཟད། ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་སྐྱོན་བརྗོད་ཧ་ཅང་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་དུས་ཙམ་པ་ད་དེའི་ཅི་བྱེད་ཀྱི་ཡོད་རེད་ཟེར་ཙམ་པ། སྔོན་མ་ཁོ་རང་ཚོ་གི་བློས་གཏོང་བྱས་པ་འདི་ཤར་དུ་ཡུ་ཁུ་རེན་གྱིས་ཚུར་སླར་གསོ་བྱེད་ཀྱི་ཡོད་རེད། ད་དེ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་ལ་སྔོན་མ་ར་ཤི་ཡ་གི་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་དོན་སྙིང་ལྡན་པའི་གི་ཨ་ནི་གྲོས་མོལ་བྱས་པ་ཡིན་ན། ཁོ་རང་ཚོ་ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་ལ་མི་འཛུལ་རྒྱུ་གི་གང་ལྟར་ཁས་ལེན་བྱས་པའི་གི་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་ལེ་རེད། ཡིན་པ་ཡིན་ནའི་ད་ཕྱིས་སུ་ར་ཤི་ཡ་གི་ཚང་མ་ཨ་ནི་ཅིག་ཅི་ཟེར་དགོས་རེད། ཅིག་ནུས་པ་མེད་པ་དང་། ཨ་ནི་གྲོས་མོལ་བྱེད་རྒྱུ་ལས་ཨ་ནི་ཅིག་ཕན་ནུས་ལྡན་པའི་གི་དེ་འདྲ་གང་ཡང་ཅིག་མ་ཡིན། དེ་ནས་ད་ཅིག་ད་ལོ་ཡིན་ན་ཛེ་ལན་སི་ཀི་གིས་ ཐེངས་མ་མང་པོ་གྲོས་ཆོད་འདི་འདྲས་ད་བཏང་། ཁོ་གཉིས་དངོས་སུ་ཐུག་རྒྱུ་དམག་འཁྲུག་མཇུག་སྒྲིལ་རྒྱུ་དེ་ལ་ཨ་ནི་ར་ཤི་ཡ་གིས་འདྲ་མི་འདྲ་སྐད་ཆ་བཤད་ཀྱི་དང་ཡ་མེད་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་རྒྱུ་མཚན་ཅིག་རེད་ཡོང་དུས། ད་ཁོ་རང་ཚོ་དེ་འདྲ་ཟེར་ནས་སྒུག་བསྡད་པ་ཡིན་ན། ཨ་ནི་ཅིག་ཡུ་རོབ་མཐུན་ཚོགས་ནང་རྒྱལ་ཁབ་ནང་ལོགས་ནས་འཛུལ་ཐབས་མ་བྱས་པ་བསྡད་བསྡད་པ་ཡིན་ན། དེ་ནི་ཁོ་རང་ཚོ་ལ་གྱོང་མ་གཏོགས་གང་ཡང་ཅིག་ཡོད་མ་རེད། ད་ཕར་ཕར་མེད་ཚུར་ཚུར་མེད་ཟེར་ཡ་ཅིག་རེད་བ། ཡུ་རོབ་རྒྱལ་ཁབ་མཐུན་ཚོགས་རྒྱལ་ཁབ་ནང་ལ་མ་ཚུད། ར་ཤི་ཡ་གི་ཨ་ནི་གྲོས་མོལ་དེ་བྱེད་རོགས་མ་བྱེད། དམག་འཁྲུག་མཇུག་སྒྲིལ་ཡ་དེ་བ་ས་ལ་ལས་གྱོང་རག་མཁན་དེ་ཁོ་རང་ཚོ་རེད་ནི་རེད། དེ་ཡིན་ཙང་པ་ཨ་ནི་ཡུ་ཁུ་རེན་གྱི་གནོན་ཤུགས་བེད་སྤྱོད་བཏང་ནས་ད་བསྐྱར་དུ་ཁོ་རང་ཚོ་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ནང་ལོགས་འཛུལ་རྒྱུ་གི་ཨ་ནི་ཀྱི་གྲོས་འཆར་དེ་སླར་གསོ་བྱས་པ། ད་སྔོན་མ་འཛུལ་རྒྱུ་མིན་ཟེར་རྒྱུ་དེ་མེད་པ་རྩ་མེད་གཏོང་ཚར་ལེ་རེད། རྒྱུ་མཚན་ཅི་ཟེར་ན་ར་ཤི་ཡ་གི་དེ་བཞིན་གྱི་ཁ་ཐིག་ཚིག་ལ་མ་གནས་པའི་གི་གནས་ཚུལ་བྱུང་བའི་གི་རྒྱུ་མཚན་ལ་བརྟེན་ནས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་ཙང་པ་ད་དེའི་ཨ་ནི་ཀྱི་ཡུ་ཁུ་རེན་གྱི་ཧ་ཅང་ཐབས་ཇུས་རང་བཞིན་ལྡན་པའི་གི་གནད་དོན་ཞིག་རེད་དེ་ལེ་རེད། དེ་རྒྱུ་མཚན་ཅི་རེད་ཟེར་ཙང་པ་ད་གལ་སྲིད་དེ་འདྲའི་མུ་མཐུད་ནས་ཡུ་ཁུ་རེན་གྱིས་ཤུགས་རྒྱག་པ་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་འཛུལ་རྒྱུ་དེ་ར་ཤི་ཡ་ལ་ཉེན་ཁ་ཆེན་པོ་ཅིག་དང་ར་ཤི་ཡ་ལ་ཞེད་སྣང་བྱེད་དགོས་ཡ་ཅིག་བཟོ་གི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ད་གལ་སྲིད་ཡུ་ཁུ་རེན་གྱིས་མུ་མཐུད་ནས་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཚོགས་མི་གཙང་མ་ཆགས་ཐོག་ལ་མུ་མཐུད་ནས་ཤུགས་རྒྱབ་ནས་དེ་ནས་ག་ལེ་ག་ལེ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་ཚོགས་མི་དེ་ཚོ་ཅིག་ད་ར་ཤི་ཡ་ལ་ཁ་གཏད་བཅག་རྒྱུ་དེ་ཅིག་ཡུ་རོབ་ད་སྔོན་མ་ཅིག་ཚོགས་མི་འཛུལ་ཞུགས་བྱེད་རྒྱུར་ཁ་གཏད་བཅག་བསྡད་མཁན་དེ་ཚོ་ཡས་ཨ་ནི་ག་ལེ་ག་ལེ་ཅི་ཟེར་གི་རེད། ཡུ་ཁུ་རེན་ལ་རྒྱབ་རྩ་བྱེད་རྒྱུ་ཆགས་ནས་མཐའ་མ་དེ་ཡུ་ཁུ་རེན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཚོགས་མི་ཆགས་སོང་ན་དེ་ནས་ལེའུ་རྫོགས་ཚར་ལེ་རེད། ད་ལེའུ་ག་རེ་རྫོགས་ཚར་ལེ་ཟེར་ཙམ་པ་དེ་ནས་ར་ཤི་ཡ་དེ་ཡུ་ཁུ་རེན་ལ་བཙན་འཛུལ་བྱེད་ག་ཅིག་དང་དེ་ནས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་འདི་ཚོ་གི་ཚོགས་མི་ནང་ལོགས་ལ་བཙན་འཛུལ་བྱེད་ཡོང་དུས་འདི་ཚོ་ནང་ལོགས་ལ་རྒྱལ་ཁབ་དེ་འདྲ་མང་པོ་ཅིག་ཡོད་དུས་དེ་ནས་ར་ཤི་ཡ་དེ་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་རང་གི་རྡོ་དེ་རང་གི་རྐང་པ་ལ་གཞུས་ཟེར་ཡ་ཅིག་རེད་བ། ད་དེ་ལྟ་བུ་འདྲ་ཅིག་ཆགས་ཡག་གི་ཉེན་ཁ་ཆེན་པོ་ཡོད་དེ་རེད། དེ་ཡིན་དུས་ཙམ་པ་ད་དེའི་ཨ་ནི་ཡུ་ཁུ་རེན་གྱི་ད་གནོན་ཤུགས་དེ་བེད་སྤྱོད་བཏང་ནས་དེ་འདྲ་ཅིག་བྱེད་ཡོང་དུས་དེ་ཨ་ནི་ར་ཤི་ཡ་བསམ་བློ་གཏོང་དགོས་ཅིག་ད་དམག་འཁྲུག་མཇུག་དེ་གྲོས་མོལ་ཟེར་རྒྱུ་རེད། དེ་རང་བཞིན་གྱི་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་འདི་ལྟ་བུ་ང་ཚོ་ཅི་ཟེར་དགོས་རེད། བོད་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་ཐོག་ནས་བཤད་ན་ཧ་ཅང་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་ཅི་ཟེར་དགོས་རེད་ཅིག་ད་རྒྱ་བོད་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཅི་བཤད་ཀྱི་ཡོད་རེད་ཟེར་ན། ད་འདི་ལྟ་བུ་ཅིག་བཤད་བསྡད་ཡོད་རེད། ང་ཚོ་ག་ཚོད་བློས་གཏོང་བྱས་པ་ཡིན་ན་ཁོ་རང་ཚོ་གི་ལན་རྐྱང་ད་ད་རུང་དེ་ལས་མང་ཙམ་དགོས་འདུག་ཟེར་གྱི་རེད་མ་གཏོགས། ད་འདོད་པ་ཚིམ་སོང་། ཨ་ནི་ཁྱོད་རང་ཚོ་གི་སྤྲད་རྒྱུ་དེ་འགྲིག་སོང་། ད་ང་ཚོ་ཨ་ནི་ཅིག་འདོད་པ་ཚིམ་རྒྱུ་དེ་འདྲ་བྱེད་ཀྱི་ཡིན། ཨ་ནི་ཁྱོད་རང་ཚོ་དགོས་ཡ་དེ་འདི་འདྲ་བྱེད་ཟེར་རྒྱུ་ཅིག་རྩ་བ་ཉིད་ནས་ཡོད་ལེ་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་གི་ད་བློས་གཏོང་ཡོད་ཚད་བྱས་ནས་ད་བོར་ས་མེད་པ་གི་བོར་ནས་མཐའ་མ་དེ་ཨ་ནི་ཅིག་དེ་འདྲ་བྱས་ཡོད་པ་ཡིན་ན་ཀྱང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་འདི་ལ་ཨ་ནི་ཅིག་ཅི་ཟེར་དགོས་རེད་ཅིག་འདོད་པ་ཚིམ་རྒྱུ་ལས་ལྡོག་སྟེ་ད་རུང་འདི་ལས་མང་བ་དགོས་རྒྱུ་གི་ཡ་ཨ་ནི་ཅི་ཟེར་དགོས་རེད་ཅིག་སེམས་ངན་བཅངས། དེ་ནས་ང་ཚོ་གི་བོར་ས་མེད་ཙམ་པོ་ང་ཚོ་ལྷག་བསམ་རྣམ་དག་གི་ལམ་ཁ་ཅིག་ནང་འགྲོ་གི་ཡོད་པ་ཡིན་ན་ཀྱང་འདི་ལ་འགྲེལ་བརྗོད་འདྲ་མིན་འཁྱོག་བརྗོད། ལོག་བཤད་འདྲ་མིན་འཁྱོག་བརྗོད། ཚུར་ལ་སྐྱོན་དང་ཁ་རྐྱང་རྐྱང་གཡོག་དུ་རུ་མ་གཏོགས་པའི་ཁོ་རང་ཚོ་གི་ནོར་འཁྲུལ་ལ་རྩ་བ་ཉིད་ནས་ལྟ་གི་ཡོད་མ་རེད་དེ། དེ་ནས་ད་མཐའ་མ་དེ་ལ་ཨ་ནི་མཐའ་གཅིག་ཏུ་ཡ་མེད་བཏང་ནས་ད་མི་ལོ་ཁ་ཤས་འགྲོ་ཡོད་རེད། ད་ཕྱི་ལོ་2010་བར་དུ་ལ་ང་ཚོ་གི་འབྲེལ་བ་བྱེད་ཐུབ་རྒྱུ་ཤེས་ནི་རེད། ད་དེ་ནས་བཟུང་ད་ལྟ་གི་བར་དུ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཡོངས་སུ་ང་ཚོ་གི་གྲོས་མོལ་དང་འབྲེལ་བའི་གི་ཡ་མེད་གཏོང་བའི་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་བ། དེ་ད་ང་ཚོ་གི་བློས་གཏོང་ཆེ་ཤོས་ནང་ལོགས་ཆེ་ཤོས་ཅིག་ད་དེ་ལས་བློས་གཏོང་ཆེ་ཙམ་ཅིག་ང་ཚོ་ལ་ད་བྱེད་རྒྱུ་ཡོད་མ་རེད་ཟེར་ན། ལོ་ཐུབ་རྒྱུ་དང་དེ་ལས་ལྷག་ཙམ་གི་ང་ཚོ་ད་མར་བོར་རྒྱུ་ཡོད་མ་རེད་ཟེར་ན། ད་དེ་འདྲ་གི་གནས་ཚུལ་ང་ཚོ་བྱས་ཚར་ལེ་རེད། ད་བློས་གཏོང་དྲང་མོ་དེ་འདྲ་བྱས་ཚར་ལེ་རེད་དེ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་བློས་གཏོང་བྱས་པ་འདི་བློས་གཏོང་བྱས་པ་ལ་ངོ་མ་ཆོད་པ་བྱས་ད་རུང་འདི་ལས་ལྡོག་སྟེ་ང་ཚོ་ལ་ཚུར་ཞྭ་མོ་ནང་གཡོག་རྒྱུ་དང་ད་རུང་དེ་ལས་མང་ཙམ་དགོས་རྒྱུ་གི་ཨ་ནི་རེ་ངན་བཅངས་ཀྱིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ། དེ་ཡིན་ཙམ་པ་ད་དེ་འདྲའི་གི་ཐབས་ཇུས་ཅིག་གི་འོག་ནས་མུ་མཐུད་ནས་ང་ཚོ་འགྲོ་བ་ཡིན་ན་དེ་ནས་ང་ཚོ་ཕར་ཕར་མེད་ཚུར་ཚུར་མེད་ཟེར་རྒྱུ་ཡོད་རེད་བ། ད་དེ་འདྲ་གི་ཐོག་ནས་ཨ་ནི་མཐའ་མ་དེ་ལ་ཨ་ནི་ཅིག་གང་ཡང་མེད་པའི་ཤི་ཡག་གི་ཉེན་ཁ་ཡོད་བསྡད་པའི་གི་གནས་ཚུལ་ཡོང་མི་སྲིད་པ་རྩ་བ་ཉིད་ནས་ཆགས་གི་ཡོད་མ་རེད། དེ་ཡིན་ཙམ་པ་དེའི་ཨ་ནི་ད་ལྟ་གི་ཡུ་ཁུ་རེན་གྱི་བྱེད་སྟངས་དེ་དང་འབྲེལ་བ་ཧ་ཅང་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདི་ལྟ་བུ་མུ་མཐུད་ནས་བྱས་པ་ཡིན་ན་དེ་ལ་དཔག་པའི་གི་ང་ཚོ་གི་གོམ་པ་ཅིག་རྒྱག་དགོས་རེད་ཟེར་གི་ཡོད་རེད་ད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ང་ཚོ་གི་བརྡ་ཅིག་སྤྲད་དགོས་རེད། ང་ཚོ་གི་བོར་ས་མེད་ས་བ་པོ་བློས་གཏོང་བྱེད་རྒྱུ་མེད་ས་བ་འདི་འདྲ་བྱས་ཡོང་དུས་འདི་ལ་ངེས་པར་དུ་ལན་ཅིག་རག་དགོས། ལན་མ་རག་པ་ཡིན་ན་ད་ལོ་མང་པོ་དེ་འདྲ་ཅིག་འགྲོ་ཚར་ལེ་རེད། རག་ཡོད་མ་རེད། ད་ད་རུང་མུ་མཐུད་ནས་དེ་འདྲ་འགྲོ་བ་སོང་ཡིན་ན་དེ་ནི་ང་ཚོ་ལ་ཉེན་ཁ་ཆགས་རྒྱུ་དེ་ང་ཚོ་ལ་ཆགས་རྒྱུ་དང་གྱོང་རག་རྒྱུ་དེ་ང་ཚོ་ལ་རག་ཨ་ནི་ཁེ་བཟང་རག་རྒྱུ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་རག་རྒྱུ་ཅིག་མ་གཏོགས་པའི་ཁོ་རང་ཚོ་ལ་ཨ་ནི་གྱོང་རག་རྒྱུ་ཟེར་ནས་རྩ་བ་ཉིད་ནས་མེད་པ་དེ་ད་ཤེས་དགོས་ལེ་མ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་ང་ཚོ་གྱོང་འཁུར་རྒྱུ་དང་ཉེན་ཁ་འཁུར་རྒྱུ་དེ་མ་ཡིན་པ། ཨ་ནི་ང་རང་ཚོ་རང་ཉིད་རང་ཉིད་རང་མགོ་ཐོན་དགོས་དང་རང་ཉིད་རང་ཉིད་སྐྱོབ་ཐུབ་དགོས་ཡིན་ན་དེ་ལ་དཔག་པའི་གི་ང་ཚོ་གོམ་པ་རྒྱག་དགོས་ཡ། ཨ་ཡ་ལམ་ཁ་ཅི་ཟེར་གི་རུ་གསར་པ་འཚོལ་དགོས་རྒྱུ། དེ་ནི་བསམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཀྱི་ང་རང་ཚོ་གི་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་གདམ་ཁ་སྤྲད་ཆོག་གི་རེད། དེ་དེ་འདྲ་གི་བར་དུ་ད་དེ་འདྲ་ཁྱེད་རང་ཚོ་གི་ངེས་པར་དུ་བྱེད་དགོས་ཡོད་རེད། ད་ལྟ་ང་ཚོ་གི་ཐབས་ལམ་དེ་ད་དབུ་མའི་ལམ་གི་ཐོག་ནས་ཡིན་བསྡད་པ་ཤེས་ནི་རེད། དེ་ནི་བསམ་པ་ད་འདིའི་གི་ཐོག་ནས་ང་ཚོ་ལྷག་བསམ་རྣམ་དག་རེད། ང་ཚོ་གི་བློས་གཏོང་དྲང་མོ་བྱས་པ་དེ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཤེས་ཀྱི་ཡོད་ན་ཀྱང་མེད་པའི་གི་ཐོག་ནས་ལོག་བཤད་དང་འགྲེལ་བཤད་བྱས་ནས་རེད། འཛམ་བུ་གླིང་ཚང་མ་གིས་ད་ཅིག་ཤེས་ས་རེད། དེ་ཡིན་ཙང་པ་ད་དེ་འདྲའི་གི་བློས་གཏོང་དང་དེ་འདྲའི་གི་ཕོ་ས་མེད་པར་བོར་ཚར་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ད་རུང་ཨ་ནི་ཅིག་ང་ཚོ་ལས་ཚུར་ཞྭ་མོ་གཡོག་རྒྱུ་དང་ཨ་ནི་ད་རུང་དེ་ལས་མང་ཙིག་དགོས་འདུག་དེ་ནས་མཐའ་ན་དེ་འདྲའི་གི་སྤྲང་མོ་ཅིག་བློས་གཏོང་དང་མ་བོར་བ་ཡིན་ན་ཀྱང་ཡ་མེད་གཏོང་བའི་གི་དེ་འདྲའི་གི་གནས་ཚུལ་ཡིན་དུས་ད་འདི་འདྲའི་ཟེར་ནས་མུ་མཐུད་ནས་ང་ཚོ་འགྲོ་བསྡད་པ་ཡིན་ན་ང་ཚོ་གི་གནད་དོན་དེ་སེལ་རྒྱུ་མེད་པ་དེ། རྩ་བ་ཉིད་ནས་ཤེས་མི་དགོས་རྒྱུ་རེད། དེ་ལས་ལྡོག་སྟེ་དེ་ནི་ང་ཚོ་ལ་སྡུག་སྒྲིག་ངན་ཚད་ཡོང་རྒྱུ་དེ་ད་ཤེས་མི་དགོས་རྒྱུ་གི་གནས་སྟངས་ཅིག་ཆགས་འོང་དུས། ད་དེ་འདྲའི་མ་ཡོང་བར་ལ་ཆུ་མ་ཡོང་ག་ནས་ཆུ་རགས་ཟེར་རྒྱུ་དེ་གནད་དོན་སྡུག་ཤོས་དང་ངན་ཤོས་དེ་མ་ཡོང་བར་ལ་ཨ་ནི་ང་ཚོ་གི་གདོང་ལེན་བྱེད་དགོས་ཡིན་ན་འདི་ལ་སྤོབས་པའི་གི་ང་ཚོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཐབས་ལམ་འདི་བརྒྱུད་སྲིད་ཇུས་འདི་གི་ཐོག་ནས་ལན་ཞིག་སྤྲད་དགོས་འདུག་ད་ཁྱོད་རང་ཚོ་གི་འདི་ལྟ་བར་དུ་ལ་འདི་འདྲའི་ང་ཚོ་བོར་ས་མེད་ད་བོར། བློས་གཏོང་བྱེད་ས་མེད་པ་བྱས་ནས་ད་ལྟ་ཡིན་ན་ཁྱོད་རང་ཚོ་གི་འདི་འདྲ་བྱེད་ལུགས་བྱེད་ད་རྩ་བ་ཉིད་ནས་མི་འགྲིག་ཚུལ་དེ་ཡིན་དུས་ཙམ་པ། དེ་དུས་ཚོད་འདི་ནས་འདི་བར་དུ་ཁྱོད་རང་ཚོ་གི་ངེས་པར་དུ་འདི་རེད་མི་རེད་ཟེར་ཡ་གི་ལན་ཅིག་སྤྲད་དགོས། དེ་མ་སྤྲད་པ་ཡིན་ན་དེ་ལས་སྤོབས་པའི་གི་ང་ཚོ་གོམ་པ་ཅིག་རྒྱག་གི་ཡིན་ཟེར་ཡ་གྱུར་བ། ད་གང་ལྟར་དེ་འདྲའི་ཅིག་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལས་ཉེན་བརྡ་མ་སྤྲད་པ་ཡིན་ན་ང་རང་ཚོ་གི་ཕར་ལ་གུས་གུས་ཞུ་ཞུ་བྱེད་ས་ཞིག་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཟེར་རྒྱུ་དེ་དེ་ཙམ་གྱི་མཐོང་ཆུང་དང་ཁྱད་གསོད་བྱེད་མཁན་གྱི་ཨ་ནི་ཅིག་ཆི་ཟེར་དགོས་རུང་ཅིག་ད། གཤིས་ངན་བཙོག་པ་དེ་འདྲ་ཅིག་ཁོ་རང་ཚོ་ལ་ཡོད་དེ་ལས་རེད་མ་གཏོགས་པི་ཀེ་ང་ཚོ་བློས་གཏོང་དེ་འདྲ་བྱས་སོང་། ང་ཚོ་འདི་ཚེ་བོར་སོང་། ད་ཁོང་ཚོ་ཡིན་ན་ཅིག་ཕར་ལ་ལན་ཡག་པོ་ཅིག་མ་སྤྲད་ན་འགྲིག་མ་སོང་ངོ་ཚ་ཟེར་ཡ་གི་དེ་གདོང་པ་དེ་ཡོད་མ་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་རེད། དེ་ཡིན་ཙང་པ་དེའི་གི་མཐོ་རྒྱུགས་འདི་ཚོ་ང་ཚོ་གི་ཧ་གོ་གི་འདུག་དེ་མ་གོ་བ་ཡིན་ན་ང་རང་ཚོ་གི་རྡོ་ཡར་བཀྱག་ང་རང་ཚོ་རྐང་པར་གཞུས་པ་གཅིག་པ་མ་གཏོགས་གཞན་པ་གང་ཡང་ཅིག་འགྲོ་གི་ཡོད་མ་རེད། མཐའ་མ་དེ་ལ་བོད་མི་རིགས་དང་རྒྱལ་ཁབ་འདི་ལ་ཉེན་ཁ་འོང་རྒྱུ་མ་གཏོགས་གནད་དོན་གང་ཡང་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་པ་དེའི་ཨ་ནི་ད་ལྟ་གི་ཡུ་ཁུ་རེན་གྱི་བྱེད་ལུགས་ཤིག་དང་འདིའི་གི་གནད་དོན་དང་ཧ་ཅང་གི་འདྲ་པོ། ཨ་ནི་འདི་ནང་བཞིན་ཅིག་བྱེད་དགོས་རྒྱུ་ལ་ཧ་ཅང་གི་དགེ་མཚན་ཆེན་པོ་ད་ལྟ་ང་ཚོ་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་ཐོག་ནས་དེ་ཡང་འདི་ནང་ལོགས་ནས་ང་ཚོ་བསླབ་བྱ་ལེན་རྒྱུ་མེད་པ་མ་ཡིན་པ་ད་གང་ལྟར་དེ་འདྲ་གི་འབྲེལ་བ་ཆགས་བསྡད་པའི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ལ་ང་ཚོ་མཉམ་དུ་ད་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།